ང་ཚོ་ཨོ་རྒྱན་གུ་རུ་རིན་པོ་ཆེ་ཟེར་མི་དེ། དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ལུང་བསྟན་ནང་ལོ་ཡང་། ང་ལས་ལྷག་པའི་སྐྱེས་བུ་འབྱུང་ཟེར་ཏེ་སངས་རྒྱས་ཁོ་རང་གི་ལུང་བསྟན་ཏེ། དེ་མ་འོངས་པ་ནང་ལ་སངས་རྒྱས་མ་བཞུགས་པ་ཅིན་དེ་སངས་རྒྱས་ཁོ་རང་བ་ལྷག་པའི་གདུལ་བྱ་འདུལ་ནི་གི་དོན་ལས་དེ་ཐབས་དང་དེ་ཚོ་གི་ཐོག་ལས་སངས་རྒྱས་ཁོ་རང་བ་ལྷག་པའི་དེ་གུ་རུ་རིན་པོ་ཆེ་བྱུང་ཟེར་ལུང་བསྟན་དོ་བཟུམ་པས། དེ་གུ་རུ་རིན་པོ་ཆེ་བྱོན། དེ་གུ་རུ་རིན་པོ་ཆེ་ཡི་གསང་སྔགས་ཀྱི་བསྟན་པ་འདི། རྒྱ་གར་དང་ནེ་པཱལ་དང་དེ་འདི་བཟུམ་པའི་ང་བཅས་འབྲུག་རྒྱལ་ཁབ་དེ་བོད་ག་ཏེ་ཡ་དེ་གུ་རུ་རིན་པོ་ཆེ་བཀའ་དྲིན་ལུ་འབད་ཞིནམ་ལས་དེ་ང་བཅས་ར་གི་སངས་རྒྱས་ཀྱི་བསྟན་པ་འདི་དེ་སྦེ་དར་ཚུགས་ནུག། དེ་འདི་གུ་རུ་རིན་པོ་ཆེ་ཁོ་ར་གི་བཀའ་དྲིན་ཉག་གཅིག་ལུ་བརྟེན་ཏེ་ང་བཅས་ར་ད་ད་རེས་ནངས་པ་དམ་པའི་གི་ཆོས་འདི་བཟུམ་ཡོད་མི་དེ་གུ་རུ་རིན་པོ་ཆེ་བཀའ་དྲིན་ཨིན་པས། དེ་ད་འདི་ནང་དེ་ཉིད་ལས་དེ་ང་བཅས་འབྲུག་བཟུམ་ལུ་ཆ་བཞག་པ་ཅིན་ཡར་བོད་ལུ་མ་བྱོན་པའི་ཧེ་མ་ལས་ར་དེ་རྒྱལཔོ་སིནྡྷུ་རཱ་ཛ་གིས་གདན་ཞུ་དོ་བཟུམ་སྦེ་དེ་འབྲུག་རྒྱལ་ཁབ་ནང་ལུ་བྱོན། དེ་བྱིན་གྱིས་བརླབས་ནི་སྦེ་མཛད་པའི་གི་ལོ་རྒྱུས་འདི་ཚུ་ད་ལྟོ་ང་བཅས་རིན་ཆེན་གཏེར་མཛོད་ཀྱི་དེ་དབང་འདི་ཚུ་ནང་ལུ་ཡང་དེ་འདི་གང་སིནྡྷུ་རཱ་ཛ་གིས་སྦེ་གསོལ་བཏབ་སྦེ་ཞུ་བའི་དབང་འདི་ཚུ་མཇལ་ནི་ཡོདཔ་མས། དེ་འདི་མ་ཚད་ང་བཅས་ར་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་གིས་ཡང་དེ་དགོངས་སྐོར་ཞུས་ཏེ་ང་བཅས་ར་གི་ད་མཁས་དབང་སློབ་དཔོན་པདྨ་གིས་དེ་འབྲུག་གི་རྒྱལ་རབས་འདི་ཚུ་ནང་ལུ་ཡང་དེ་གུ་རུ་རིན་པོ་ཆེ་བོད་ལུ་མ་བྱོན་པའི་ཧེ་མ་ལས་ང་བཅས་འབྲུག་རྒྱལ་ཁབ་ནང་ལུ་བྱོན། དེ་འབྲུག་གི་མི་སེར་འདི་ཚུ་ག་ར་ལུ་དེ་སྐྱབས་འགྲོ་གི་སྡོམ་པ་གནང་། ཨ་ནི་འབད་ནི་འདི་གིས་དེ་ང་བཅས་འབྲུག་པའི་གི་ལམ་ལུགས་སྲོལ་ནང་ལུ་ཡང་ཕོ་སྐྱེས་འདི་ཚུ་སྐྱ་ཐུང་ཀུ་ཨམ་སྲུ་འདི་ཚུ་སྐྱ་ཐུང་ཀུ་སྦེ་གཏོགས་དགོ་མི་འདི་ཡང་དེ་དང་གཅིག་ཁར་དེ་སྐམ་ལས་གྱོན་དགོ་མི་འདི་ཡང་དེ་འདི་སྒང་ལས་གུ་རུ་རིན་པོ་ཆེ་གིས་དེ་དགེ་བསྙེན་སྡོམ་པ་ཨ་ནི་སྦེ་གནང་གནངམ་ཨིན་ཟེར་རིན་པོ་ཆེ་གིས་གསུངས་ནུག། དེ་སློབ་དཔོན་གྱི་རྒྱལ་རབས་ནང་ཡང་ཨ་ནི་སྦེ་བྲིས་ནུག། དེ་ཨ་ནི་འབད་ནི་འདི་གིས་ལྷག་པར་དུ་ང་བཅས་འབྲུག་རྒྱལ་ཁབ་གནམ་མེད་ས་མེད་ཀྱི་དེ་གུ་རུ་རིན་པོ་ཆེ་དེ་བཀའ་དྲིན་ཆེན་པོ་ཨིན་པས། དེ་གུ་རུ་རིན་པོ་ཆེ་བྱོན་པའི་གི་ཤུལ་ལས་དེ་ང་བཅས་འབྲུག་རྒྱལ་ཁབ་ནང་ལུ་གུ་རུ་རིན་པོ་ཆེ་གི་སྤྲུལ་པ་མང་ཉུང་རྫོགས་ཅིག་བྱོན་ཏེ་བྱིན་གྱིས་བརླབས་ཞབས་ཀྱིས་བཅགས། དེ་ང་བཅས་ག་ར་གིས་མཁྱེན་གསལ་ལྟར་དུ་ཀུན་མཁྱེན་ཀློང་ཆེན་རབ་འབྱམས་འབྲུག་ལུ་བྱོན། དེ་འདི་བཟུམ་སྦེ་རྡོ་རྗེ་གླིང་པ་པདྨ་གླིང་པ་འདི་ཚུ་ག་ར་དེ་གུ་རུ་རིན་པོ་ཆེ་གི་སྤྲུལ་པ་དེ་ང་བཅས་འབྲུག་རྒྱལ་ཁབ་ནང་ལུ་བྱོན་ཞབས་ཀྱིས་བཅགས་བྱིན་གྱིས་བརླབས་གནམ་མེད་ས་མེད་བཀའ་དྲིན་ཆེན་པོ་ཨིན་པས། དེ་འདི་བཟུམ་སྦེ་ང་བཅས་ར་ཞབས་དྲུང་ངག་དབང་རྣམ་རྒྱལ་འབད་རུང་ར་དེ་ཁོ་ར་གི་ཐུགས་དམ་ཉམས་བཞེས་གཙོ་བོ་དེ་དེ་གུ་རུ་རིན་པོ་ཆེ་གིས་ཨ་ནི་གནང་དོ་ཡོདཔ་ཨིན་པས། དེ་ད་རེས་ནངས་པ་ཡང་ང་བཅས་རྫོང་གཞིས་ག་ཏེ་ག་ཏེ་ལས་ཕར་དེ་གསོལ་འདེབས་འབུམ་འདི་ཚུ་གནང་གནང་ས་ར་འདུག། དེ་ཨ་ནི་འབདཝ་ད་ལུ་དེ་ང་བཅས་ར་གནམ་མེད་ས་མེད་གུ་རུ་རིན་པོ་ཆེ་བཀའ་དྲིན་ཆེན་པོ། དེ་ང་བཅས་ར་གི་དུས་ཚོད་སྐབས་ལུ་ཡང་དེ་གུ་རུ་རིན་པོ་ཆེ་གི་སྤྲུལ་པ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་དང་སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་འདི་ཚུ་ཡང་དེ་ང་བཅས་འབྲུག་རྒྱལ་ཁབ་ནང་ལུ་བྱོན་ཏེ་བྱིན་གྱིས་བརླབས། དེ་ཨ་ནི་འབད་ནི་འདི་གིས་དེ་འབྲུག་རྒྱལ་ཁབ་གནམ་མེད་ས་མེད་ཀྱི་དེ་བྱིན་རླབས་ཅན་གྱི་འཇུ་མི་དེ་དེ་གུ་རུ་རིན་པོ་ཆེ་ཁོ་ར་གི་བཀའ་དྲིན་ཨིན་པས་ཟེར་ཞུ་ནི། དེ་ཨ་ནི་འབདཝ་ད་ལུ་ད་ད་རེས་རིན་ཆེན་གཏེར་མཛོད་ཟེརཝ་ད་ལུ་དེ་གུ་རུ་རིན་པོ་ཆེ་གི་ཐུགས་ཀྱི་དགོངས་པའི་ནང་གི་དེ་གཏེར་བཟུམ་དེ་དེ་གཏེར་སྟོན་འདི་ཚུ་གིས་མར་བཞེས། དེ་འདི་ད་རེས་ང་བཅས་ཀྱི་ད་དབང་ལུང་འཆད་སྤེལ་གྱི་དེ་བཟུམ་མའི་གི་དེ་ཚོགས་ཚུགས་མི་འདི་གིས་དེ་ང་བཅས་ར་རྒྱལ་ཁབ་ནང་ན་གི་མི་དབང་ཡབ་སྲས་ཚུ་གི་སྐུ་ཚེ་ཞབས་པད་བརྟན་ནི་གི་དོན་དང་དེ་བཟུམ་སྦེ་དེ་ང་བཅས་ར་རྒྱལ་ཁབ་ཀྱི་སྐུ་རིམ་བཟུམ་སྦེ་ཡང་དེ་འགྱོ་ནི་མས་ཟེར། སྐུ་རིམ་སྦོམ་ཅིག་སྦེ་དེ་འགྱོ་ནི་མས་ཟེར་ང་དེ་སྦེ་མནོཝ་མས་ཟེར་ཞུ་ནི།